ན་ཆོག་ནི་རེད། ད་ང་ཚོའི་སྤྲིན་གྱི་ཕོ་ཉ་གི་ནང་དོན་ཡོངས་རྫོགས་ཆི་ཟིག་རེད་ཟེར་ན། ད་རྩ་ག་མོ། ཡི་གེ་བསྐུར་མཁན་ཞིག་གིས། ད་སྤྲིན་པ་ཅིག་ལ་ཡི་གེ་བསྐུར་ནས། རང་གི་ཡི་གེ་བསྐུར་ས་གི་ཡུལ་དེ་ལ་ད་འཕྲོ་སྐུལ་ཞིག་བཏང་ནོ། སྐད་ཆ་གཙོ་བོ་ཡིན་གྱི་ན། སྤྲིན་གྱི་ཕོ་ཉ་དེ་ལ་ལན་ཁ་དེ་དག་གོ་འདི་ཧ་ར་མཚམས་སྦྱོར་ཞིག་ཧ་ར་དེ་གི་ངག་ནོ། ད་སྐད་ཆ་འདྲ་འདྲ་དེ་རེད་ལ། དེ་མ་གཏོགས་མི་ཟིག་གི་ཆེན་པོ་ཡོད་ན་མ་རེད། དོན་ངེས་སོ། ད་དེ་ཡིན་ན་མི་སྣ་གི་སྒང་ནས་བཤད་སོང་ན་མི་སྣ་མང་མེད་གི། ཡི་གེ་འབྲི་བ་བོ་ཟིག་ཡི་གེ་དེ་ཁུར་རེ་ཧ་ར་སྐྱེལ་ཡིན་རྒྱུ་ནས་ཟིག་དེ་ཡི་གེ་དེ་སྟེར་ས་གི་མྱི་ཟིག་མི་སྣ་འདི་མོ་ཟིག་གི་ཟིན། དེ་མོ་མ་གཏོགས་མེད་གི་རེད་ལ། ད་འདི་མོ་ཟིག་གི་བར་གི་སྐད་ཆ་ཟིག་རེད། ད་ནང་དོན་རྡོག་རྡོག་བཤད་སོང་ན་དེ་རེད། འོ་ན། ད་ཁྱོད་ཀྱི་སྤྲིན་གྱི་ཕོ་ཉ་ཟེར་གོ་ནི་འདི། ནམ་ཞིག་ག་བརྩམས་པ། ག་དུས་ཅིག་ལ་བརྩམས་པ། གང་ཞིག་ནས་བརྩམས་པ་ཟེར་གོ་ནི་འདི་ཁྱེད་ཀྱིས་ད་བཤད་ཁག་པོ་རེད། མི་ཤེས་གི་ར། འོ་ན་སྤྲིན་གྱི་ཕོ་ཉ་ཟེར་གོ་ནི་འདི་དག་འདི་བོད་ལ་ད་ག་དུས་ཟིག་ལ་བསྒྱུར་བ་རེད། སུས་བསྒྱུར་བ་རེད། གང་ནས་བསྒྱུར་བ་རེད། འདི་ཁྱོད་ཀྱིས་ད་ཤེས་གི། དེ་ལྟ་ན་འུ་ཟོ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཟེར་གོ་ནོ། གཞན་པ་གི་བརྩམས་ཆོས་ར་དེ་ཚང་མ་བསྒྱུར་དུས་ད་ཚོ་ནས་བསྒྱུར་བའི་འདི་ཟིག་ནས་བསྒྱུར་བ་ཡིན། བསྒྱུར་བ་བོ་འདི་ཡིན། བསྒྱུར་བའི་གནས་ནི་འདི་ཡིན། བསྒྱུར་བའི་དུས་ནི་འདི་ཡིན་ཟེར་ན། མང་ཆེ་ཤོས་བསྒྱུར་བའི་དུས་ར་ཡོད་ནི་རེད། ད་འགའ་ཤས་འགའ་ཤས་བསྒྱུར་བའི་དུས་མེད་གི། འོ་ན་འདི་བསྒྱུར་བར་བྱེད་པ་ལ་སྐུལ་མ་བྱེད་པ་གི་མི་སྣ་སུ་ཡིན། འདི་འུ་ཟོ་ལ། འུ་ཟོ་བོད་སྐད་དང་བོད་སྐད་བརྩམས་ཆོས་མང་ཆེ་ཤོས་ལ། གྲགས་ཅན་མང་ཆེ་ཤོས་ལ་འདི་མོ་ཡོད་ཀ། དེ་ལྟ་ན་འདི་ད་སྤྱི་ལོ་གི་སྒང་ལ་བོད་ལ་ག་དུས་ཅིག་ལ་བསྒྱུར་བ་ཡིན་པ་དེ་གསལ་ས་མེད་གི་ར། འགའ་ཤས་ཀྱིས་1303ནས་ད་1330བར་ཅིག་བསྒྱུར་འདུག་ཟེར་བ། ད་མང་ཆེ་ཤོས་ཀྱིས་ད་1340། 1340གི་ལོ་ལ་ད་བསྒྱུར་བ་རེད་ཟེར་གོ་ནི་རེད། བསྒྱུར་བ་རེད། སུ་གིས་བསྒྱུར་བ་རེད་ཟེར་ན། ལོ་ཙཱ་བ་བྱང་ཆུབ་རྩེ་མོ་དང་། དེ་ནས་སྒྲ་བ་རྣམ་བཟང་། དེ་ང་ཚོ་རིག་གནས་ལ་སྨྲ་བ་ནམ་མཁའ་བཟང་པོ་ཟེར་གོ་ནོ། འདི་གཉིས་ཆ་གིས་བསྒྱུར་བ་རེད་ཟེར་གོ་ནི་རེད། འདི་གཉིས་ཆ་བསྒྱུར་བ་རེད། འོ་ན་འདི་གཉིས་ཆ་གིས་ཨ་ནི་བསྒྱུར་བ་ན་ལེགས་སྦྱར་གྱི་སྐད་ཀྱི་ཨ་ནི་ཁོ་གཉིས་ཆ་ལ་བསྒྱུར་གྲོགས་སུས་བསྒྱུར་བ་རེད་ཟེར་ན། ད་ཁ་ཆེ་པཎྜི་ཏ་ཡང་སྙན་ངག་པ་ཆེན་མོ་ཟིག་རེད། ཨ་ཡ། དེ་སི་མན་ཤི་རི་ཟེར་གོ་ནོ། འདི། འདི་གི་མཚན་ན་ནི་ཏྲ་ཏ་ཟེར་ནི་རེད། ནི་ཏྲ་ཏ་ཟེར་ནི་རེད། སི་མན་ཤི་རི་ཟེར་ནི་རེད། ཨོ་ཡ། ད་འདི་གཉིས་ཆ་གིས་འདི་ལེགས་སྦྱར་ལ་མཁས་ནི་རེད་ལ། ད་འདི་དང་། དེ་ནས་ད་ལོ་ཙཱ་བ་ད་བྱང་ཆུབ་རྩེ་མོ། དེ་ནས་སྒྲ་བ་རྣམ་བཟང་། ལུང་རིགས་སྨྲ་བ། ད་འདི་ལོ་ཙཱ་བ་ཟིག་རེད། འདི་ཚོ་གསུམ་པོ་གིས་ད་བསྒྱུར་བ་རེད། གང་ནས་བསྒྱུར་ནི་རེད་ཟེར་ན། ས་སྐྱ་གཙུག་ལག་ཁང་ནས་བསྒྱུར་ནི་རེད། ད་གཟོད་ས་སྐྱ་གཙུག་ལག་ཁང་འདི་ད་ས་སྐྱ་བ། ད་འུ་ཚོ་ལ་ཡིག་སྒྱུར་གི་སྟེང་ནས་བཤད་སོང་ན། ད་ཧ་ལས་པ་གི་བཀའ་དྲིན་ཆེན་མོ་ཡིན་ནི་རེད། ལྷག་པར་དུ་ད་ས་སྐྱ་གཙུག་ལག་ཁང་ནས་ད་ས་སྐྱ་གོང་མ་ཚོ་གི་རིང་དེ་ད་ཧ་ལས་པའི་བསྟན་བཅོས་མང་ཟིག་རྒྱ་གར་ལ་དྲངས་ནི་རེད་ལ། སྙན་ངག་མེ་ལོང་མ་ལྟ་བུ་ན་དེ་འདྲ་རེད། འོ་ན་ད་སུ་གིས་བསྒྱུར་བ་རེད། བསྐུལ་བ་རེད་ཟེར་ན། ས་སྐྱ་དབོན་ཆེན་ནམ་མཁའ་བསྟན་པས། ནམ་མཁའ་བསྟན་པ་ཟེར་གོ་ནོ། འདི་གིས་ད་སྡེ་པ་གསུམ་གིས་ཨ་ནི་སྐུལ་མ་བྱས་དེ་ནས། ཨོ་ད་སྤྲིན་གྱི་ཕོ་ཉ་འདི་འུ་ཟོ་བོད་ལ་བསྒྱུར་དགོས་གི་གསུངས་དང་ཞིག་ད་ལོ་ཙཱ་བ་བྱང་ཆུབ་རྩེ་མོ་ར་སྒྲ་བ་རྣམ་བཟང་། དེ་ནས་ཁ་ཆེ་པཎྜི་ཏ། ད་སི་མན་ཤི་རི་གསུམ་ཆ་གིས་ས་སྐྱ་གཙུག་ལག་ཁང་ནས་ད་འདི་གི་བསྒྱུར་བ་ཡིན་ཟེར་ད་གསུངས་པ་རེད། ཨོ་འདི་བསྒྱུར་ནོ་གི་ཨ་ནི་ཁུངས་ལུང་འདི་གང་ན་ཡོད་ནི་རེད་ཟེར་བ་ཡིན་པ་ན། འདི་སྡེ་དགེ་གི་བསྟན་འགྱུར་ནང་ན་ཡོད་ས་རེད། ཡོད་ནོ་ར། ད་འདི་ཚུར་ར་བསྒྱུར་ནས། སྤྲིན་གྱི་ཕོ་ཉ་འདི་ཚུར་ར་བསྒྱུར་ནས་ཚར་ནོ་གི་མཇུག་བྱང་ན། ད་ཆི་ཟིག་གི་ཟེར་བ་མིན་ན། བློ་གྲོས་དང་སྙིང་རྗེ་དང་། བཏུལ་བ་དང་ངེས་པ་དང་། གཏོང་བ་ལ་སོགས་པའི་ཡོན་ཏན་ཕུལ་དུ་བྱུང་བ་དཔག་ཏུ་མེད་པའི་སྤྲུལ་པའི་དཔོན་ཆེན་ནམ་མཁའ་བསྟན་པའི་བཀའ་ལུང་གིས། ཁ་ཆེ་པཎྜི་ཏ་སྙན་ངག་མཁན་ཆེན་པོ་སི་མན་ཤི་རི་དང་ཞུ་ཆེན་གྱི་ལོ་ཙཱ་བ་མང་དུ་འདུས་པའི་དགེ་སློང་བྱང་ཆུབ་རྩེ་མོ་དང་། ལོ་ཙཱ་བར་གཏོགས་པ་ལུང་རིགས་སྨྲ་བ་ནམ་མཁའ་བཟང་པོས། དཔལ་ས་སྐྱའི་གཙུག་ལག་ཁང་ཆེན་པོ་བསྒྱུར་ཅིང་ཞི་བདེའི་གཏན་ལ་ཕབ་པའོ་ཟེར། ཅི་ནུ་སྔ་མ་ནི་ཚིག་འདི་ཡོད་ནི། དེ་ཡན་ཆད་ནི་ད་ལྟ་ལྗགས་རྩོམ་ཡོད་ནི་རེད། གང་ཞིག་ཐུགས་དགོངས་རྣམ་པར་དག་པ་ཡིས། འདི་ལ་བསྐུལ་ཞིང་མཐུན་རྐྱེན་སྒྲུབ་པ་དང་། བདག་ཅག་འབད་པའི་བསོད་ནམས་གང་བསྒྲུབས་པས། འཁོར་བ་ལས་བརྒལ་སྐུ་གསུམ་ཐོབ་པར་ཤོག་ཟེར། གང་ཞིག་ཐུགས་དགོངས་རྣམ་པར་དག་པ་ཡིས། འདི་ལ་བསྐུལ་ཞིང་ཟེར་གོ་ནོ། ཐུགས་དགོངས་རྣམ་པར་དག་པ་འདི་ལ་བསྐུལ་ཞིང་ཟེར། འདི་ལ་ཟེར་གོ་ནོ་སྤྲིན་གྱི་ཕོ་ཉ་འདི་སྦྱར་བ་ལ་བསྐུལ་བ། བསྐུལ་བ་བོ་སུ་རེད་ཟེར་ན། ད་དཔོན་ཆེན་ནམ་མཁའ་བསྟན་པ་རེད། འོ་འདི་བ་སེང་གེ་སྦྱར་རེད། འདི་སྦྱར་བ་གི་བཀའ་ཕུལ། དེ་གི་ལ་ཀ་ནི་མཐུན་རྐྱེན་སྒྲུབ། དེ་བྱས་པ་ཡིན། དེ་གི་ད་བདག་ཅག་བདག་ཅག་ད་ལོ་ཙཱ་བ་བྱང་ཆུབ་རྩེ་མོ། ནམ་མཁའ་བཟང་པོ། ག་ཟེར་རེད། ནམ་མཁའ་བཟང་པོ། ཨ་ནི་པཎྜི་ཏ་སི་མ་ཤི་རི་གསུམ་གསུང་གོ་ནི། བདག་ཅག་བདག་ཅག་གི་ད་བསོད་ནམས་གང་བསྒྲུབས་པས། ད་རང་གིས་གཞན་པ་ལ་ཕན་པ་གི་བསོད་ནམས་འདི་དག་གོ་འགྲོ་འདི་འཁོར་བ་ལས་བརྒལ་སྐུ་གསུམ་ཐོབ་པར་ཤོག་འཇིག་རྟེན་གྱི་འཁོར་བ་ལས་བརྒལ་སྐུ་གསུམ་ད་འདི་གོ་ཟེར། ཞིང་གི་བདག་པོའི་གསུང་བཟང་ལས། སྙན་ངག་འདི་ནི་བོད་སྐད་དུ། ཁ་ཆེ་པཎ་ཆེན་དང་ལྷན་ཅིག་དགེ་སློང་བྱང་ཆུབ་རྩེ་མོས་བསྒྱུར། ཨང་ཚིག་འདི་བ་གི། འདི་གི་ནང་ན་སྒྲ་བ་ནན་བཟང་མེད་ཀ། ད་བསྒྱུར་བ་བོ་གཙོ་བོ་འདི་ཕལ་ཆེར་ལོ་ཙཱ་བ་བྱང་ཆུབ་རྩེ་མོ་ཡིན་ས་རེད། ད་དེ་ལ་རོགས་པ་བྱེད་མཁན་དང་རེ་འདོད་བྱེད་མཁན་ཞུ་དག་བཏང་མཁན་ཟེར་ན་འགྲིག་གི། ད་གང་ལྟར་ད་གཟོད་བསྒྱུར་བ་ཕལ་བ་ཟེར་གྱི་ར། དེ་ནམ་མཁའ་བཟང་བོ་ཡིན་ས་ར། ཚིག་འདི་གི་ནང་བལྟས་ན། འོ་ཡ། ཞིང་གི་བདག་པོའི་གསུང་བཟང་ལས་ཟེར། ཞིང་གི་བདག་པོ་གསུང་བཟང་ཟེར། ཞིང་གི་བདག་པོ་ཟེར་རེད། དེ་རིགས་ཀ་དེ་ནས་ས་སྐྱ་དཔོན་ཆེན་ཨ་ནི་ནམ་མཁའ་བསྟན་པ་རེད། འོ་འདི་གི་ད་གསུང་བཟང་བོ་ལས་ད་སྙན་ངག་འདི་ནི་བོད་སྐད་དུ། སྙན་ངག་འདི་སྤྲིན་གྱི་ཕོ་ཉ་འདི་བོད་སྐད་དུ་ད་ཅི་ཟེར་ན་ཁ་ཆེ་པཎ་ཆེན་དང་ལྷན་ཅིག་ཟེར། འོ་ཁ་ཆེ་པཎ་ཆེན་ད་གང་ལ་བཤད་གོ་ནོ་རེད་ལ། སི་མན་ཤི་རི་ཟེར་གོ་འདི་རེད། སི་མན་ཤི་རི་དང་ལྷན་དུ་ཟེར། དགེ་སློང་བྱང་ཆུབ་རྩེ་མོས་བསྒྱུར་ཟེར། འོ་ད་དགེ་སློང་བྱང་ཆུབ་རྩེ་མོ་གིས་བསྒྱུར་ར་ཞིག་འདིས་འགྲོ་བ་དཔག་ཏུ་མེད་པ་ལ་ཕན་ཐོགས་ནས་བཀྲ་ཤིས་བདེ་ལེགས་སུ་གྱུར་ཅིག་ཟེར་ནས། འོ་དེ་བསྒྱུར་བ་གི་མཇུག་དེ་ན་འདི་ནི་རེད། ད་འདི་ནོ་རྒྱུ་མཚན་གི་དེ་སུ་གིས་བསྒྱུར་བ་ཡིན་པ་དེ་ད་གསལ་བོ་བྱས་ནས་བཀོད་ཡོད་ཀ། འོ་ད་དེ་འདྲའི་བྱས་ནས་བསྒྱུར་བ་རེད་ཟེར་ནས། ད་བོད་ལ་བསྒྱུར་བ་གི་དེ་འདྲའི་འདྲ་མོ་དེ་འདྲ་ཅིག་རེད། དེ་ཡིན་ད་ན། ད་ཡི་ཚོས་སྒང་ནས་བཤད་གོ་ནོ། སྤྲིན་གྱི་ཕོ་ཉ་འདི་ལ་ཤོ་ལོ་ཀ་117་ཅན་ཟིག་ར་115་ཅན་ཟིག་ཡོད་གི་ཟེར་ནི་རེད། ད་རྒྱ་ནག་ལ་བསྒྱུར་བ་དེ་115་ཅན་རེད་ཟེར་ནི་ར། བཤད་པ་དང་བཤད་པ་དང་མཛད་པ་གང་ཡང་མེད་པ་འདི་ཚོ་ཆི་ཟིག་རེད་ཟེར་ན་115་ཅན་པ་འདི་ཡིན་ཟེར་ནི་རེད། ཤོ་ལོ་ཀ་18་དང་ཤོ་ལོ་ཀ་23་གཉིས་ཀ་ཁ་སྣོན་ཞིག་བཏང་ཟིག་ཟེར་ནི་རེད། ཟིག་ནི་ཁ་སྣོན་ཞིག་བཏང་། ད་ངས་གང་ནས་བཤད་ནོ་ཤོ་ལོ་ཀ་34་ཡོད་ཀ། འོ་34་འདི་ཡང་ཡིན་མིན་ལ་དེ་གི་དོགས་པ་ཟ་བཏང་ན། དེ་གི་དོགས་པ་ཟ་བཏང་ན་ད་ཤོ་ལོ་ཀ་སྐད་ཕྱི་རང་དང་པོ་བཤད་པ་དང་སོང་ན་ཤོ་ལོ་ཀ་114་ཟིག་ཆགས་འགྲོ་གི་འདུག་ད་གི་ངས་ཤོ་ལོ་ཀ་34་ཟེར་གོ་ནོ་འདི་ཡང་སོང་བཏང་ཞིག་གི་སློབ་དཔོན་ནག་མོ་ཁོ་གིས་བརྩམས་པ་ཡིན་མིན་ལ་དོགས་པ་ཟ་བཏང་ན། ད་ཆི་མོ་ཟིག་ཆགས་འགྱོ་གི་ཟེར་བཏང་ན་ཤོ་ལོ་ཀ་114་ཆགས་འགྱོ་ནོ་ད་ལྟ་རེད། ད་གང་ལྟར་གི་ཡོངས་གྲགས་གི་ཤོ་ལོ་ཀ་117་ཅན་ཟིག་ར། ཨ་ནི་ཤོ་ལོ་ཀ་115་ཅན་ཟིག་གི་ཟེར་ར། འོ་དེ་རེད། དེ་ལྟ་ན་ད་རྒྱ་གར་གི་མཁས་པ་མ་ལི་ནན་ཐ་ཟེར་ནི་ཟིག་གི་འདི་སྤྲིན་གྱི་ཕོ་ཉ་འདི་ལ་ད་མ་ར་དང་ཞིབ་བརྗོད་ཟིག་སྤེལ་ནས་མ་བལྟས་ཟིག་དེ་འདྲ་ག་ལ་ད་ཁོང་གིས་ཆི་ཟིག་ཟེར་དགོས་ནི་རེད་ཟེར་ན། ད་དཔྱད་རྩོམ་དངོས་ཡིན་ནི་ཟིག་ག་115་རེད་ཟེར་བཏང་ནི་རེད། འདི་བ་སང་གི་རྒྱ་གར་མཁས་པ་འདི་བ་སང་གི་115་ཡོད་གི་ཟེར་བཞག་བཞག་ད་115་115་བྱུང་བཤད་གོ་ནི་འདི་རྒྱ་གར་གི་མཁས་པ་མ་ལི་ནན་ཐ་ཟེར་གོ་ནོ། ད་འདི་གི་བཤད་པ་དང་ནི་ཐག་གིས་ཆོད་རྒྱུ་ཟིག་ཡིན་ས་རེད། དེ་གི་ད་འོ་གི་འདི་མོ་ཟིག་གི་ཟེར། ད་དེ་ཡིན་པའི་དབང་དུ་བྱས་ན་ད་ཆི་ཟིག་རེད་ཟེར་ན་ཚེག་བར་ང་བསྐྱར་གི་ཅན་ཚིག་རྐང་། ཚིག་རྐང་གི་དབང་དུ་སོང་ན་468་། ཡིག་འབྲུ་གི་དབང་དུ་བྱས་སོང་ན་ད་8892། ད་འདི་མོ་གི་བྲིས་ནོ་གི་ད་རྩོམ་ཟིག་རེད་ལ། ད་འདི་མོ་གི་སྙན་ངག་རང་ཟིག་རེད། ཨོ་ཡ་དེ་རེད། དེ་ཡན་ཆད་ནས་ད་སློབ་དཔོན་ནག་མོ་ཁོལ་ཟེར་བ་འདི་ལ་སྤྱིར་བཏང་གི་བརྩམས་ཆོས་སྤྲིན་གྱི་ཕོ་ཉ་གཅིག་པོ་མ་རེད། ད་སྤྲིན་ག་ཟེར་འདི་གི་བརྩམས་ཆོས་མང་གི། བརྩམས་ཆོས་ག་རེ་རེད་ཟེར་ན། ཡོངས་གྲགས་ཀྱི་བརྩམས་ཆོས་ག་རེ་ཟེར་ན་ཆོས་འབྱུང་བཞི་དང་ཟློས་གར་གསུམ་ཟེར་བ་ནི་རེད། ཆོས་འབྱུང་བཞི་དང་ཟློས་གར་གསུམ་ཟེར། ཆོས་འབྱུང་བཞི་ཟེར་གོ་ནོ་སྙན་ངག་གི་ཕྱོགས་སུ་གཏོགས་པ་རེད། སྙན་ངག་བཞི་ར་ཟློས་གར་གསུམ་ཟེར། བརྩམས་ཆོས་འདི་མོ་ཟིག་གི་བདམས་ཡོད་ཀ། དེ་ལྟ་ན་ད་སྙན་ངག་གི་སྐད་ནས་བཤད་སོང་བ་ན་ཆེ་བ་གཉིས་ཀ་གཞོན་ནུ་འབྱུང་བ་ར་ད་ ར་གི་གདུང་རིགས་བརྗོད་པ་གཉིས་ཀ་རེད། གདུང་རྒྱུད་ཆེན་པོ་འདི་གི་ར་གི་གདུང་རིགས་ཟེར་གོ་འདི་གཉིས་ཆ་སྙན་ངག་ཆེ་བ་གཉིས་ཀ་ཡིན་ཟེར་གོ་ནི་རེད། སྤྲིན་གྱི་ཕོ་ཉ་ར་དུས་དྲུག་གི་བསྟོད་པ་ཟེར་གོ་འདི་གཉིས་ཆ་སྙན་ངག་ཆུང་བ་གཉིས་ཀ་ཡིན་ཟེར་གོ་ནི་རེད། འོ་ཡ། ད་སྙན་ངག་གི་ནང་ནས་སྙན་ངག་ཆུང་བ་གཉིས་ཀ་ཡིན་ཟེར། དེ་ཟེར་གོ་ནི་རེད། སྤྲིན་གྱི་ཕོ་ཉ་འདི། འོ་དེ་ཡན་ཆད་ནས་ད་ཆི་ཟེར་ན། ཅི་འདྲ་དེ་མོ་མ་ལ་ཁན་དང་དེ་ར། རྒྱལ་བོ་མེ་གྲོགས་ཟིན་ད་ཡིན། འདི་གཉིས་ཆ་གི་ཟློས་གར་ཟིག་ཡོད་ནི་རེད། ཟློས་གར་གཅིག་དེ་རེད། དེ་ནས་རྒྱལ་བྱེད་ཁུད་དུ་རོལ་བའི་ཟློས་གར་ཟེར་ནས་དེ་མོ་ཟིག་ཡོད་ནི་རེད། དེ་ནས་བ་ལ་མ་མངོན་པར་ཞུ་བའི་ཟློས་གར་ཟེར་འདི་མོ་ཟློས་གར་གསུམ་ཡོད་དང་ནི་རེད། དེ་ཡོད་དང་ནི། དེ་ཡན་ཆད་ནས་ག་རེ་རེད་ཟེར་ན། ད་ཨ་ཟོ་འདི་ཡོངས་གྲགས་ཀྱི་བྱེད་སྒོ་མེད་ནོ་གི། སྤྲིན་གྱི་ཕོ་ཉ་ར་དུས་དྲུག་གི་བསྟོད་པ། གཞུང་ནས་འབྱུང་བ། ར་གི་གདུང་རིགས་ཟེར། ད་ཆེ་ཆུང་བཞི་བྱེད་གོ་ག། སློབ་དཔོན་ནག་མོ་ཁོ་འདི་ལ་ག་རེ་ཟེར་ན། དང་པོ་ལྷ་མོ་དབྱངས་ཅན་མ་གི་བསྟོད་པ་ཟིག་དགོས་ཟེར་ནི་རེད། ས་ར་ས་ཏི་ཏོ་ཏྲ་ན་མ་ཟེར་ནས། དབྱངས་ཅན་མར་བསྟོད་པ་སྟོན་ཟླ་རལ་གྲིའི་མ་ཟེར། བསྟོད་པ་སྟོན་ཟླ་རལ་གྲིའི་མ་ཟེར་ནས། འདི་མོ་ཟིག་དགོས་ཟེར། འདི་དག་འདི་སྙན་ངག་ཆུང་བ་ཟིག་རེད་ཟེར། ཡིན་ན་ཁོའི་ཡོངས་གྲགས་ཀྱི་གཏམ་གཅིག་ནང་འབྲི་དགོས་ཡོད་ས་མ་རེད། དེ་མོ་གི་སྙན་ངག་ཟིག་ཡོད་ནི་རེད། འདི་དག་འདི་མཇུག་ལ་ཆི་ཟིག་རེད་ཟེར་ན། སློབ་དཔོན་ནག་མོ་ཁོ་གི་འགྱུར་བྱང་ད་བརྩམས་བྱང་ཟིག་ནི་ར་མཇུག་གི་དེ་བྲིས་ཡོད་གི་ཟེར་ན། འདི་མཇུག་ལ་དབྱངས་ཅན་ད་གཟོད་བོད་སྐད་ལ་བྱས་ན། དབྱངས་ཅན་མའི་བསྟོད་པ་འདི་ལྷོ་ཕྱོགས་རྒྱུད་དུ་བྱུང་བའི་མཁས་ཆེན་པཎྜི་ཏ་ནག་མོ་ཁོ་གིས་དབྱངས་ཅན་མའི་ཞལ་གཟིགས་ཀྱི་དུས་སུ་རྒྱུད་དེའི་བརྗོད་པ་རྫོགས་སོ་ཟེར། འོ་ཡ། འདི་བྲིས་གི་ཟེར་ན་ར། འདི་བྲིས་གི་ཟེར་ན། དེ་ཡིན་དང་ན་ད་འདིའི་སྐད་ནས་ཨ་ཅོ་བསམ་བློ་གཏོང་རྒྱུ་ཟིག་ནོ་ཆི་ཟིག་གི་ཟེར་ན། ད་བསྟོད་པ་འདི་གི་ལྷ་མོ་དབྱངས་ཅན་མ་ལ་བསྟོད་པ་སྟོན་ཟླ་རལ་གྲིའི་མ་ཟེར་འདི་གི་མཇུག་འདི་ལ་གསུང་འདི་སློབ་དཔོན་ནག་མོ་ཁོ་གི་དངོས་བྲིས་ངོ་མ་ཡིན་དང་ན། ད་ཆི་རེད་ཟེར་ན། འདི་དབྱངས་ཅན་མ་བསྟོད་པ་འདི་ཆི་ཟིག་རེད་ཟེར་ན། ལྷོ་ཕྱོགས་རྒྱུད་དུ་བྱུང་བའི་མཁས་ཆེན་པཎྜི་ཏ་ནག་མོ་ཁོ་གིས། ལྷོ་ཕྱོགས་རྒྱུད་དུ་ཟེར་ན། ད་གཟོད་ཡོངས་གྲགས་ཀྱི་ལྷོ་ཕྱོགས་ལྷོ་ཕྱོགས་ཟེར་ན་རྒྱ་གར་ལྷོ་ཕྱོགས་རེད། དེ་ན་སློབ་དཔོན་ནག་མོ་ཁོ་འདི་ཡང་རྒྱ་གར་ད་གི་ལྷོ་ཕྱོགས་ནས་གི་འཁྲུངས་པ་ཟིག་ཡིན་པ་འདི་གསལ་བོ་རེད་ལ། ལྷོ་ཕྱོགས་རྒྱུད་དུ་ཟེར་ན་ལྷོ་ཕྱོགས་རྒྱུད་དུ་བྱུང་ཟིག། ལྷོ་ཕྱོགས་ལ་གནས་པའི་ནས་ཨ་ནི་རིགས་རྒྱུད་ལས་བྱུང་ནོ་གི། ཨ་ནི་སློབ་དཔོན་ནག་མོ་ཁོ་གི་ལྷ་མོ་དབྱངས་ཅན་མ་གི་ཞལ་གཟིགས་ཀྱི་དུས་སུ་ད་རང་ག་དགའ་ཡི་དེ་དང་བསྟོད་པ་འདི་བྲིས་འདི་རྫོགས་སོང་ཨ་ཟེར། འོ་འདི་བྲིས་ནོ་འདི་གི་ལ་ཀ་ནས་ཡང་སློབ་དཔོན་ནག་མོ་ཁོ་དེ་འཁྲུངས་ཡུལ་དང་འདི་གང་ཟིག་ནོ་འདི་ཡང་ཨ་ཅོ་གི་གསར་རྩོམ་བྱེད་ཐུབ་ཀ། འོ་ད་འདི་མོ་གི་ཡང་ཁོ་གོང་རིག་གི་གཏམ་གཅིག་གི་སྒང་ནས་ལྗགས་རྩོམ་གི་སྒང་ནས་བཤད་སོང་ན། འདི་མོ་མང་གི་ཟེར་ནི་རེད། འདི་གི་མང་གི་ཟེར་ནི་རེད། སློབ་དཔོན་ནག་མོ་ཁོ་གིས་སྤྲིན་གྱི་ཕོ་ཉ་ཟེར་གོ་ནོ་འདི་བརྩམས་ནོ་གི་གཞུག་ལ་རྒྱ་གར་ལ་ཤུགས་རྐྱེན་མང་བྱུང་བཏང་ཟིག་ཟེར་ནི་རེད། ཅི་འདྲ་འདི། རྒྱ་གར་ལ་ཕོ་ཉ་བདུན་གི། ཕོ་ཉ་བདུན་ཟེར་ནས་ཕོ་ཉ་བདུན་གི་ཤུགས་རྐྱེན་འདི་དག་གོ་འདི་བྱུང་བཏང་ཟིག་ཟེར་ནི་རེད། ད་ངས་ད་གི་བཤད་གོ་ནོ། སློབ་དཔོན་ནག་མོ་ཁོ་གི་ད་ཕོ་ཉ་འདི་འདྲ་འདྲ་གང་ལ་སྤྲིན་པ་འདི་བཏང་ཟིག་སྤྲིན་མི་ཟིག་ད་སྤྲིན་གྱི་ཕོ་ཉ་ཟིག་སྤྲིན་པ་འདི་བཏང་། འདི་གི་ཤུགས་རྐྱེན་གི་འོག་ནས་ད་ཕོ་ཉ་བདུན་ཟེར་ནས་བྱུང་བཏང་ཟིག་མཁས་པ་གཞན་པ་གི་བརྩམས་ཆོས་རྒྱ་གར་ལ་སྤྲིན་གྱི་ཕོ་ཉ་གི་ཤུགས་རྐྱེན་ཐེབས་ནོ་གི་ད་ཕོ་ཉ་བདུན་རེད། རླུང་གི་ཕོ་ཉ། ནེ་ཙོའི་ཕོ་ཉ། ངང་པའི་ཕོ་ཉ། ཟླ་བའི་ཕོ་ཉ། དེ་གར་ས་སྦྲང་མའི་ཕོ་ཉ། ཁུ་བྱུག་ཕོ་ཉ། རྨ་བྱའི་ཕོ་ཉ་བྱུང་བཏང་ཟིག་རྒྱ་གར་ལ་ཡོངས་སུ་གྲགས་པའི་ཕོ་ཉ་བདུན་ཟིག་འདི་ཕོ་ཉ་བདུན་པོ་འདི་ཆི་ཟེར་ན་སློབ་དཔོན་ནག་མོ་ཁོ་གིས་མཛད་པ་གི་སྤྲིན་གྱི་ཕོ་ཉ་གི་ཤུགས་རྐྱེན་གི་འོག་ནས་བྱུང་བ་ཡིན་ཟེར། འདི་ས་སོག་དེ་བཞིན་གི་ད་ང་ཚོ་བོད་ལ་ཡིན་ན་རྣམ་པ་ཚོ་ཤེས་གི་མོ། ཡོངས་འཛིན་བློ་བཟང་དཔལ་ལྡན་གིས་མཛད་པ་གི་ཕོ་ཉ་གཞོན་ནུ་དོན་གྲུབ་རེད། དེ་ནས་སྡེ་པ་རིན་སྤུངས་པ་གིས་མཛད་པ་གི་ཕྱིར་དྲན་རིག་འཛིན་ཕོ་ཉ་རེད། བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱིས་མཛད་པའི་ཡང་ཕྱིར་དྲན་ངག་དབང་དཔྱིད། ཨོ་ཡ། ངག་དབང་དཔྱིད་ཀྱི་ཕོ་ཉ་རེད། དེ་གའི་སོང་ཙང་ཞིག་ད་འུ་ཚོ་བོད་ལ་ཡང་འདི་གའི་ཕོ་ཉ་གི་འདི་གའི་ཧ་ར་ཆི་ཟིག་ནི་རེད། གི་མང་བྱུང་ཐང་ཟིག་རེད་ཟེར་གོ་ནི་ར། འདི་བྱུང་ཐང་ད་འདི་གི་སྒྱུར་ཚུལ་ལ་དེ་ཚང་མ་དེ་ཨ་ཟོ་བཤད་བཏང་ནི་རེད། ད་ལྟ་ངས་བཤད་གོ་ནི་བརྩམས་ཆོས་སྒང་ནས་བཤད་ན། སློབ་དཔོན་ནག་མོ་ཁོ་གི་བརྩམས་ཆོས་ནང་ནས་སྤྲིན་གྱི་ཕོ་ཉ་འདི་ཁོང་གི་ཚད་མཚོན་རང་བཞིན་ཅན་གྱི་བརྩམས་ཆོས་མ་རེད། ཡོངས་གྲགས་ཀྱི་ཐུགས་ས་གོ་གི། ད་ལྟ་གི་སློབ་དཔོན་ནག་མོ་ཁོ་གི་ཚད་མཚོན་གྱི་བརྩམས་ཆོས་ན། བྱ་ལ་མ་ག་ས་བྱ་ལ་མ་མངོན་པར་ཤེས་པའི་ཟློས་གར་ཟེར་གོ་ནོ་འདི་ད་ཚད་མཚོན་གྱི་བརྩམས་ཆོས་ཡིན་ཟེར་ད་ཟེར་གོ་གི། འདི་ལྟ་བུ་ཡིན་པ་ན། ལེའུ་ཁོ་རང་ལེའུ་བདུན་ཡོད་ཀ། ལེའུ་བདུན་ཡོད་ཀ། ད་ལྟ་གི་སྤྲིན་གྱི་ཕོ་ཉ་ཡིན་ན་ཤོ་ལོ་ཀ་ད་115 117་འདིར་འདྲ། མི་སྣ་གཙོ་བོ་གསུམ་གྱི་བྲིས་ད་ལོ། ད་ལྟ་གི་ཟློས་གར་འདི་ལྟ་བུ་ཡིན་ན་མི་སྣ་གཙོ་བོ་ཟིག་གི་མི་སྣ་38་ཡོད་ཟེར་གོ་གི། མི་སྣ་ཕལ་བ་ཟིག་གི་མི་སྣ་ཕལ་བ་18་ཡོད་ཟེར་གོ་གི། བསྡོམས་པས་སོང་ན་འདི་གི་ནང་ན་མི་སྣ་56་ཡོད་ཟེར་གོ་གི། ད་དེ་མོ་གི་ཧ་ཅང་གི་གཏམ་རྒྱུད་རིང་མོ། ད་ཟློས་གར་རྩོམ་རིག་གི་ནང་དུ་དེ་ཚོ་ཡིན་གྱི་ན་སློབ་དཔོན་ནག་མོ་ཁོ་གི་ཚད་མཚོན་གྱི་བརྩམས་ཆོས་ཡིན་ཟེར་གོ། ད་སྤྲིན་གྱི་ཕོ་ཉ་ལྟ་བུ་ཡིན་ན་ཚད་མཚོན་གྱི་བརྩམས་ཆོས་མ་རེད་ཟེར་གོ་ནི་ར། ད་འགྲེལ་བ་སྒང་ནས་བཤད་སོང་ན་རྒྱ་གར་གྱི་སྒང་ནས་སློབ་དཔོན་ནག་མོ་ཁོ་གི་བརྩམས་ཆོས་ལ་འགྲེལ་བ་དེ་འདྲ་མང་ཟིག་བྱུང་ཡོད་ས་རེད། ད་འདི་གང་གང་གང་ནི་ངས་མི་ཤེས་ར། འགྲེལ་བ་མང་པོ་ཟིག་བྱུང་ཡོད་ས་རེད། ད་འུ་ཟོ་བོད་སྐད་ཀྱི་སྒང་ནས་བོད་ཀྱི་མཁས་པ་གི་རིགས་ག་གི་སྤྲིན་གྱི་ཕོ་ཉ་གི་འགྲེལ་བ་ད་མང་གི། མཆན་འགྲེལ་ཡོད་གི། དེ་ནས་འབྲུ་འགྲེལ་ཡོད་གི། དེ་ནས་འགྲེལ་བ་གློག་ཕྲེང་མ་ཡོད་གི། རྒྱ་གར་དང་ཐུག་ཐུག་གི་ཐུག་གི་ཁྲི་སྲོང་དང་མང་གི། ད་དཔེ་བཞག་ན་བོ་དོང་པ་ཕྱོགས་ལས་རྣམ་རྒྱལ་གི་སྤྲིན་གྱི་ཕོ་ཉ་གི་མཆན་འགྲེལ་ཡོད་གི། དེ་ནས་འཇི་ན་ད་མང་གི། ཨ་ལགས་དོར་ཞི་ཚང་གི་ཀུན་བཏུས་ཟླ་ཟེར་འགྲེལ། དེ་ནས་ཨ་ཁུ་ཞབས་དྲུང་རྒྱ་མཚོ་ཚང་གི་གཞོན་ནུ་མགུལ་རྒྱན་འགྲེལ། གཞོན་ནུ་མགུལ་རྒྱན་མ་ལ་ཀའི་ཕྲེང་མཛེས་ཟེར་ནི་ན། ད་རེད། དེ་ནས་རག་ར་རིན་པོ་ཆེ་ཚང་གི་དེ་འགྲེལ་བ་གློག་ཕྲེང་མ་རེད། ནོར་བྲང་ཨོ་རྒྱན་གྱིས་བརྩམས་པའི་ངོ་མཚར་དགའ་སྟོན་འགྲེལ། ད་དེ་མོ་ཡིན་ན་སྔ་མ་དེ་འདྲ་མང་གི། ད་དེང་སང་ཡིན་གྱི་ན་ད་ལྟ་ཡང་གཅིག་རེ་གཉིས་རེ་བྱུང་ཡོད་ས་ར། འགྲེལ་བ་སྒང་ནས་བཤད་ན་ད་དེ་མོ་ཟིག་མང་གི། འོ་ན་ད་སྤྲིན་གྱི་ཕོ་ཉ་ཟེར་གོ་ནོ་འདི་ལ་མཁས་པ་རིགས་ཀྱི་གདེང་འཇོག་འདི་མོ་ཟིག་གནང་གི་ཡོད་བ། འགྲེལ་བ་ཡང་འདི་འདྲ་མང་པོ་ཞིག་འབྲི་དགོས་ཡོད་བ། སྐད་ཡིག་ཡང་ཡིག་རིགས་ཡང་འདི་འདྲ་མང་པོ་ཞིག་ལ་བསྒྱུར་ཡོད་བཏང་ན། ད་འདི་ཆི་ཟིག་ད་འདི་མོ་ཟིག་ཡིན་བཏང་ནི་རེད་ཟེར་ཡིན་པ་ན། ད་ངས་ད་གི་སྒང་ནས་བཤད་གོ་ནོ། དཔེ་སྦྱོར་གྱི་མཛེས་པ་ཟེར་གོ་ནོ་འདི་དག་གོ་འདི། ད་ཧ་ཅང་གི་ཆེས་ཕུན་སུམ་ཚོགས་པ་ཡིན་ནི་རེད། ལྷག་པར་དུ་ཨ་ཟོ་གི་ཡིད་འགྱུར་མཚོན་པ་གི་སྙན་ངག་ཡང་ཆེས་ཡག་ཤོས་ཟིག་ཡིན་ནི་རེད། རྒྱ་གར་ལ་མཚོན་པ་ཡིན་ན་སྤྲིན་གྱི་ཕོ་ཉ་འདི་སློབ་དཔོན་ནག་མོ་ཁོ་གི་ད་སྙན་ངག་ཆེ་ཆུང་བཞི་གི་ནང་གི་ཆུང་བ་རེད། ད་ལྟ་ཁིར་གི་ཚད་མཚོན་གི་བརྩམས་ཆོས་ར་མ་རེད། རེད་དྲ་ར། རྒྱ་གར་གི་སྤྱིའི་རྩོམ་རིག་གི་སྒང་ནས་བསམ་བློ་བཏང་ཡས་སོང་བ་ཡིན་པ་ན། རྒྱ་གར་གི་ཡིད་འགྱུར་མཚོན་པ་གི་ད་བརྩེ་དུང་མཚོན་པ་གི་ནང་རུ་བརྗོད་བྱ་བརྩེ་དུང་ཞིག་ད་ཡིད་འགྱུར་མཚོན་པ་གི་ནང་ནས་སྙན་ངག་རིང་མོ་དང་། ད་ཡིད་འགྱུར་མཚོན་པ་གི་སྙན་ངག་རིང་ཤོས་དང་སྙན་ངག་ཐོག་མ་དེ། སློབ་དཔོན་ནག་མོ་ཁོ་གི་མཛད་པ་གི་ད་སྤྲིན་གྱི་ཕོ་ཉ་འདི་ཡིན་ཟེར། ད་ཡོངས་གྲགས་གི་དེ་གི་བཤད་ནི་རེད་ཨ། དེ་ནོ་རྒྱུ་མཚན་གི་ཁོ་སྤྱི་ཡོངས་གི་ཆ་ནས་བཤད་སོང་ན། ཁོ་འདི་མོ་གི་བརྩམས་ཆོས་ཕུན་སུམ་ཚོགས་པ། སྐད་གྲགས་ཡོད་པ་འདི་ཟིག་རེད། སློབ་དཔོན་ནག་མོ་གི་ཁོ་རང་ཉིད་ལ་མཚོན་སོང་ན་ཚད་མཚོན་གི་བརྩམས་ཆོས་མ་རེད་ཟེར། ད་ཟེར་གོ་ནི་རེད། འོ་ན་འདིའི་རྩོམ་སྟངས་ཆི་མོ་ཟིག་གི་སྒང་ནས་བརྩམས་ཡོད་གི་ཟེར་ན། ཨ་ཅོ་ཤི་ག་རྩོམ་ལུས་ཚིགས་བཅད་རེད། རྩོམ་གཤིས་ཁ་དམ་པ་རེད། ཚེ་མ་ཟིག་ཁ་དམ་གི་དབང་དུ་བྱ་བ་རེད། རྩོམ་སྟངས་འཆར་ཡན་རེད། རབ་རྟོག་མང་ནི་རེད། འཆར་ཡན་རབ་རྟོག་མང་ནི་རེད། ཉམས་དོན་ཉམས་རེད། ཉམས་སྟོན་སྟངས་གི་ནི་དོན་གྱི་ཉམས་སྟོན་སྟངས་འདི་ཆེས་ཕུན་སུམ་ཚོགས་པ་གཙོ་བོ་རེད། མཛེས་པ། དཔེ་ད་གི་དཔེ་སྦྱོར་གྱི་མཛེས་པ་རེད། དཔེའི་མཛེས་པ་རེད། མཛེས་པ་སྒང་ནས་བཤད་སོང་ན་དཔེ་སྦྱོར་གྱི་མཛེས་པ་འདི་དག་འདི་ཤུགས་ཆེ་ནི་རེད། ཨ་ཡ། དེ་ན་བརྗོད་བྱ་བརྩེ་དུང་རེད། རེད་ལ། དགའ་མ་དྲན་པའི་དེ་འདྲ་རེད། བརྗོད་བྱ་བརྩེ་དུང་རེད། རྩོམ་ཉམས་ད་ཡིད་འགྱུར་མཚོན་པའི་རྩོམ་ཉམས་རེད། ཨོ་ཡ། ད་སྙན་ངག་གི་ཁོ་རང་གི་རྩོམ་སྟངས་ཕུན་སུམ་ཚོགས་པ་ཞིག་འདྲ་ཅིག་ཡིན་པ་ད་འདི་ཅིག་འདི་གི་རོབ་ཙམ་ཟིག་ ད་ངས་བཤད་པའི་ཁུལ་རེད། དེ་ཡིན་དང་ན་ཁྱོས་ད་འགྲེལ་བ་ར་མང་ཟིག་མཛད་ཡོད་ནི་རེད། འདི་འཆད་ཁྲིད་ར་ད་མཁས་པ་སོ་སོ་གི་བཤད་ཁུལ་ཡོད་ནི་རེད། འཆད་ཁྲིད་ལ་དེ་ཡོད་ནི་རེད་ལ། རེད་དྲ་ར་ད་ཁྱོད་སྦྱང་མཁན་ཟིག་ཡིན་དང་ན་ལ་ལ་གི་འབྲུ་འགྲེལ་ཡེད་ཀྱི་རེད། ལ་ལ་གི་དོན་འགྲེལ་ཡེད་ཀྱི་རེད། ལ་ལ་གི་མ་ར་བཤད་འགྲེལ་སྒང་ལས་ཁོ་སྙན་ངག་གི་ཆི་ཟིག་གོ་ནི་རེད། སྤྱི་ཁོག་དེ་མ་ར་བཤད་ཀྱི་རེད། སྤྱི་ཁོག་བྱས་ནས་བཤད་ཀྱི་རེད། ལ་ལ་གིས་ཁོ་སྲིད་འཛིན་ཚིག་འགྲེལ་བྱས་ནས་བཤད་ཀྱི་རེད། ལ་ལ་གིས་དོན་འགྲེལ་བྱས་ནས་བཤད་ཀྱི་རེད། ལ་ལ་གིས་ཚིག་འགྲེལ་དོན་འགྲེལ་དང་རྒྱན་གྱི་སྒང་ནས་བཤད་ཀྱི་རེད། རང་བཞིན་ལ་གྲུབ་ཚུལ་ར་དེ་མོ་འདྲ་མི་འདྲ་ཡོད་ཀྱི་རེད། རེད་དྲ་ར། ཨ་ཟུག་གི་ད་ཁོ་རེ། སྤྲིན་གྱི་ཕོ་ཉ་འདི་སྦྱངས་ཏེ་བཏང་བཞག་གི་ཚུར་ར་བློ་སྐྱེད་ལེན་རྒྱུ་གཙོ་བོ་དེ་ཆི་ཟིག་རེད་ཟེར་ན། ཚིག་ཙམ་ལ་འགྲེལ་བ་བརྗོད་རྒྱུ་དང་། འདིའི་ནང་ནས། ཡ། ད་ཤོ་ལོ་ཀ་གཅིག་ན་ཤོ་ལོ་ཀ་གཅིག་གི་ནང་ནས་དོན་དག་འདི་འདི་བཤད་ཡོད་ནི་རེད། ཤོ་ལོ་ཀ་འདི་གི་ད་ཚིགས་བཅད་འདི་གི་ནང་ན་ད་སྐད་ཆ་འདི་བཤད་ཡོད་ནི་རེད། དེ་དག་གོ་ཤེས་སོང་ན་ད་ཤེས་སོང་ང་ཟེར། ངས་བལྟས་ན་དེ་མོ་ཟིག་མ་རེད། ཨོ་ཡ། གཙོ་བོ་འདི་གི་ནང་ནས་ད་ངས་ད་གི་གང་བཤད་གོ་ནི་དཔེ་སྦྱོར་གྱི་མཛེས་པ་ཟེར་གོ་ནོ། སྙན་ངག་གི་མཛེས་པ། དཔེ་སྦྱོར་གྱི་མཛེས་པ། འོ་འདི་གི་སྟེང་ནས་ག་རེ་ཟེར་ན་སྐད་ཆ་འདི་ཆི་ཟིག་བཤད་བཏང་ནི་རེད། འདི་གི་ནང་ན་དཔེ་དང་དཔེ་དང་དེ་འདྲ་བཞག་ཡོད་པ་གི་བྱ་དངོས་འདི་ཚང་མ་ཆི་ཟིག་ད་འདི་ནང་ན་བཞག་བཏང་ནི་རེད། འདི་དག་གོ་འདི་གཙོ་བོ་ཡིན་ནི་རེད། ད་ཤེས་རྒྱུ་གཙོ་བོ་ཡིན་ནི་རེད། ཤོ་ལོ་ཀ་འདི་ཡིན་ན་རེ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 ་གི་མ་ར་དེ་གི་དེ་གི་སོང་ན། ད་ག་རེ་ཟེར་ན། སྣོད་བཅུད་བཀོད་པ་གི་སྐྱེ་དངོས་ལ་སོགས་པ། ས་ལུང་རི་ལུང་ལ་སོགས་པ། དེ་འདྲ་གི་ནི་གྲོང་གི་བུད་མེད་དང་། ཡང་ན་སྡོང་མགོ་གི་བྱ་བྱིའུ། ཡང་ན་ད་གི་ད་ཤིང་སྲིབ་གི་ཕུག་རོན་ལ་སོགས་པ། ཡང་ན་ནམ་མཁའ་ནས་གློག་དམར་འཁྱུག་གོ་ཡོད་པ་ལ་སོགས་པ། ཡང་ན་རི་ངོགས་དང་ཆུ་ངོགས་ན་སྐྱེས་ཡོད་ནོ་གི་མེ་ཏོག་ལ་སོགས་པ། འདི་ཚང་མ་གི་ཆི་ཟིག་ཚང་གོ་ཡོད་ནི་རེད། འདི་ཚང་མ་རང་ཉིད་ཀྱི་དགའ་མ་དེ་དྲན་པའི་དེ་དྲན་སློང་བ། འོ་དེ་གི་བྱ་དངོས་ཅག་ཅག་ཡིན་ནོ་རྒྱུ་མཚན་གི་སྤྲིན་གྱི་ཕོ་ཉ་ལ་ནང་གི་བྱ་དངོས་མང་ང་ཟིག་ཡོད་པ་འདི་ཆི་ཟེར་ན། དགའ་མའི་དྲན་པ་གི་ཕྱོགས་སུ་འགྲོ་ནོ་གི་འབྲེལ་ཡོད་གི་དངོས་པོ་མ་གཏོགས་འབྲེལ་མེད་གི་དངོས་པོ་དེ་ཚོ་མེད་བཏང་ནི་རེད། དེ་མེད་བཏང་ནོ་རྒྱུ་མཚན་གི་ཁོ་འདི་རྩོམ་སྟངས་ཐུན་མོང་མ་ཡིན་པ་གཅིག་ཡོད་ནི་རེད། ཁོ་ཆོ་ཧ་ར་འདི་ཡ་སོང་ད་ལ་སྐད་ཆ་ཟེར་ནི་གི་དེ་མོ་གི་སྒྲུང་ཟིག་ཡོད། སྒྲུང་འདི་ན་ཆི་ཟིག་རེད་ཟེར་ན། ད་རྒྱལ་བོ་འདི་མོ་ཟིག་རྒྱལ་བོ་དེ་གི་ཆབ་སྲིད་དཔལ་འབྱོར་རིག་གནས་ལ་སོགས་པ་དེ་མོ་དེ་ཡོད་ཟེར་གཅིག་བཤད་གོ་ཡོད་ནི་མ་རེད། དེ་འདྲ་གཅིག་བཤད། ཁྱོད་འདི་སོང་ད་ལ་འདི་ན་སྒྲུང་དེ་ཟིག་ཡོད་ཟེར། ད་ཆི་ཟེར་གྱི་རེད། དགའ་མ་དྲན་པའི་སྣང་ཚུལ་རྐྱང་རྐྱང་གོ་ནི། སྒྲུང་འདི་ན་ད་ཆི་ཟིག་རེད་ཟེར་ན། བུད་མེད་མང་ང་གི་འདི་མོ་འདི་ཡི་གོ། བུད་མེད་རིགས་ག་གི་ཆི་ཟེར་ན་རང་གི་མཛའ་བོའི་དྲན་པ་གི་ཡང་དེ་མོ་གི་གཅིག་བཤད་གོ་ཡོད་ཟེར། ཡང་ལ་བུད་མེད་ལ་ལ་ཟིག་ཆི་ཟིག་རེད་ཟེར་ན། འོ་ད་ལྟ་གི་མཛའ་བོ་གི་ཁྱིམ་དུ་ཧ་ར་སོང་དེ་དང་ཞིག་ནན་ལང་ཁ་ལ་མོ་ཕྱིར་ར་ཡོང་དུས་ད་ཚོ་ནི་ཁིར་གི་བ་གི་ངེད་ལ་དག་ད་ནོ་གི་མེ་ཏོག་ར་ག་ཚོད་ཁ་ཉལ་ལི་དེ་གི་ད་ཡོད་ཟེར། དེ་མོ་ཏག་ཏག་གོ་ཅི་རེད། འདི་སྤྲིན་གྱི་ཕོ་ཉ་གི་དམིགས་བསལ་གྱི་ཁྱད་ཆོས་ཡིན་ནི་རེད། ང་ཚོ་འདི་ཡོངས་འཛིན་ཆི་འདྲ། ད་ལྟ་གི་ཡོངས་འཛིན་བློ་བཟང་དཔལ་ལྡན་གྱིས་མཛད་པའི་ཕོ་ཉ་གཞོན་ནུ་དོན་གྲུབ་ཀྱི་ནང་ལོགས་ལ་ཆེས་ཆི་ཟིག་གོ་ནི། ཨ་ཚོ་ཚིག་སྦྱོར་རིག་པ་གི་སྒང་ནས་བཤད་སོང་ན། དཔེ་སྦྱོར་གི་སྒང་ནས་བཤད་སོང་ན། སྙན་ངག་མཆོག་ཏུ་གྱུར་པ་ཡིན་ནི་རེད། སྙན་ངག་མཆོག་ཏུ་གྱུར་པ་ཡིན་ནི་རེད་དྲ་ར། དེའི་ནང་ལོགས་ལ་བྱ་དངོས་མང་བོ་བཀོད་ཡ་དང་དེ་ཚང་མ་ཁོང་རིག་གི་མ་ནང་དམ་ཆོས་རྒྱ་མཚོ་ཚང་ཁོང་གི་བླ་མ་དྲན་པ་གི་ལ་འབྲེལ་བ་མེད་ནོ། དེ་མོ་ཡང་ནང་ན་ཡོད་ནི་རེད་ཟེར་གོ་ནི་རེད། ཡ། ས་ཆ་ཟིག་ག་ཐོན་བཏང་ན་ས་ཆ་དེ་གི་སོང་བཏང་ཞིག་གི་ངོ་སྤྲོད་ད་ཁིར་གི་ཕོ་ཉ་གཞོན་ནུ་དོན་གྲུབ་ལ་ས་ཆ་དེ་ན་གི་ད་ཅིག་ཚོང་ངའི་བྱ་ངའི་གང་ཞིག་ངོ་སྤྲོད་བྱེད་དུས་ད་ཚོ་ནི་ངོ་སྤྲོད་དེ་བྱེད་དགོས་ནོ་དེ་ཚང་མ་ཆི་ཟིག་རེད་ཟེར་ན། རང་གི་བླ་མ་དྲན་པ་གི་དྲན་ཕྱོགས་གི་མཐུན་ཕྱོགས་གི་དངོས་པོ་དེ་འདྲ་ལ་མི་འགྲོ་ནི་དེ་ཡང་དེ་མོ་ཡང་ནང་ན་མང་གི་རེད་ཟེར་གོ་ནི་རེད། དེ་ལྟ་ན་ང་ཚོ་སྤྲིན་གྱི་ཕོ་ཉ་ཟེར་གོ་འདི་གི་ནང་ནས་ཁྱོད་འདི་ཡ་སོང་ད་ད་རི་ཟིག་ག་ད་འདི་མོ་ཟིག་ཡོད་ཟེར། རི་དེ་གི་ལ་ཀ་ནས་དེ་ག་སོང་བཏང་ཞིག་ད་ཆི་ཟིག་རེད་ཟེར་ན། རི་དེ་གི་ཡོད་གི་སྐེད་པ་ལ་སྤྲིན་པ་གི་འདི་ག་གཡོག་གི་འདི་བཏང་ཞིག་ད་རི་གི་རྩེ་མོ་འདི་ད་ཆི་ཟིག་རེད་ཟེར་ན། ད་ཡང་ཁོ་རེ་འདི་གི་འབུར་རེ་ད་ནོ་འདི་ད་ཆི་ཟིག་རེད་ཟེར་ན། ཨོ་ཡ། ད་བུད་མེད་གི་རི་ཀ་གི་དགའ་མ་རི་ཀ་གི་བུད་མེད་རི་ཀ་གི་བྲང་ཁ་ན་ཡོད་ནོ་གི་ནུ་མ་གི་ནུ་མཛུ། ཨོ། ནུ་མཛུ་སྐེད་པ་དེ་ནག་ནག་ར་དེ་ཡ་ར་སྣེ་མོ་དེ་ད་ཅིག་ཟིག་ཆི་ཟིག་གོ་ནི་རེད། ད་ཅིག་ད་དམར་ནག་ཟིག་གོ་ནི་ད་མ་འདྲ་བ་ཟིག་གོ་ཀ། འདི་ནང་བཞིན་ཟིག་ཡིན་ཟིག་ད་ཟིག་གོ་ནོ་འདི་ཚང་མ་ཆི་ཟེར་ན། རང་གི་དགའ་མ་གི་ལང་ཚོ་དང་རང་གི་དགའ་མ་གི་དྲན་པའི་གི་དེ་མོ་གི་བྱ་ངན་ཏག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 ་ལ་ད་འདི་གི་ད་དཔེ་བཞག་ད་ཡོད་ཟེར། ཁྱོད་འདི་ནས་ཨང་ཀོ་རེ་ཁ་ར་སོང་ད་སོང་ས་ཆ་འདི་ཟེར་ཐོན་འདྲི་ཐ་ཚོད་ནས་ཆི་ཟེར་ཟེར་ན། རྨ་བྱ་གི་ད་བ་གི་ཆུ་ཡོང་གོ་ནོ་འདི་ག་སྒུག་ཡེ། ཨོ་ད་ཁྱོད་བ་གི་ཞིག་འདི་གི་ཐག་རིང་ནས་འདི་གི་ཐོན་ཐོན་ན་ད་ཁྱོད་སྐུ་ཁམས་བདེ་མོ་ཡིན་ན་ཟེར། ད་ཁྱོད་འདི་གི་འཚམས་འདྲི་ཡེ་ལ། ད་འདི་གི་ཡེ་ལ་ཟེར་གོ་འདི་ཟེར་གོ་ནོ་འདི་ད་གོ་འདི་ཆི་ཟེར་ན། རྨ་བྱ་ལ་འབྲུག་གཉིས་གི་འབྲེལ་བ་དེ་བྲིས་དེ་དང་། ཨོ་ད་ཆི་ཟིག་རེད་ཟེར་ན། ཨ་ཟུག་གི་ཆི་ཟིག་རེད་ཟེར་ན། ད་གཞན་པ་གི་འདི་མོ་གི་བརྩེ་དུང་འདི་རང་གི་འཆར་ངོ་ལ་རང་ཉིད་ལ་བཀོད་སོང་། ད་ཆི་ད་དཔེ་མཚོན་གི་སོང་ད་ནི། བརྩེ་དུང་རང་བཞིན་ཅན་གི་དཔེ་མཚོན་སོང་ད། ཨ་ཟུག་གི་ག་རེ་ཟེར་ན། གཞན་པ་གི་བརྩེ་དུང་ར་དེ་འདྲའི་གི་ནང་ན་དཔེ་འཇོག་ལ་ཡི་དང་དེ་འདྲའི་ལ་འཇོག་དུས་གང་ལ། དཔེ་བཀོད་དུས་གང་ལ། རང་གི་དཔེ་ཅན་དེ་གི་ད་དོན་ཕྱོགས་དང་དེ་ལ་འགྲོ་ནོ་གི་དཔེ་རྐྱང་རྐྱང་བཀོད་དོ་ག་དེ་བཀོད་ནོ་རྒྱུ་མཚན་གི་སྤྲིན་གྱི་ཕོ་ཉ་གི་དམིགས་བསལ་གི་དཔེ་སྦྱོར་གྱི་མཛེས་པ་ཟེར་གོ་ནོ། དཔེ་ཟིག་སྦྱར་དེ་དོན་ཕྱོགས་དེ་གི་མཛེས་པ་དང་འདི་གི་དམིགས་བསལ་གི་ཁྱད་ཆོས་གང་ན་ཡོད་ཟེར། ད་དེ་གང་ན་ད་ཡོད་ནི་རེད་ཟེར་གོ། ད་ཡ་ཁྱོད་གི་གཙོ་བོ་ཡིན་གྱི་ན་ད་སྤྲིན་གྱི་ཕོ་ཉ་སྦྱངས་ནས་ཟེར་ན་གཙོ་བོ་འདི་སྦྱང་དགོས། འདི་ཤེས་དགོས་ནི་རེད། ད་ཁྱོད་གི་སྙན་ངག་གི་སྒྱུ་རྩལ་ཟིག་བྱུང་སྟངས་ཟིག་ད་ཧ་ཐར་ཧ་ཐར་གི་ཅིག་ཆེན་པོ་ཆེན་པོ་དེ་མོ་ར་བཤད་མི་དགོས་ག་ང་མཚོན་གྱི་ན་ཆི་ཟིག་རེད་ཟེར་ན། སྤྲིན་གྱི་ཕོ་ཉ་ཟེར་གོ་འདི་གི་ནང་ནས་ཤེས་དགོས་ཀྱི་ཆི་ཟིག་རེད་ཟེར་ན། གཙོ་བོ་དང་པོ་ག་རེ་ཟེར་ན། ཆེས་དང་པོ་སྤྲིན་གྱི་ཕོ་ཉ་ཟེར་གོ་འདི་གི་སྙན་ངག་འདི་གི་ཁྱད་ཆོས་འདི་ཤེས་དགོས་ཟེར། འདི་ཁྱད་ཆོས་འདི་ཤེས་སོང་བ་ཡིན་པ་ན་ད་གཟོད་འདི་གི་ཁྱད་ཆོས་གི་འདི་དག་འདི་ད་རང་གི་རོལ་མྱོང་ཡིན་ཐུབ་གི། རང་གི་ཤེས་རྒྱུ་སྐོར་འདི་སྦྱང་རྒྱུ་སྐོར་དེ་རེད་མ་གཏོགས། ཚིག་གི་འགྲེལ་བ་དང་དེ་འདྲ་ཡིན་ན་འདི་འགྲེལ་བ་མང་གི། དེ་འགྲེལ་བ་རང་གི་འགྲེལ་བ་དེ་དང་ལ་ཞིག་རེད་ལ། ད་གི་ཤོ་ལོ་ཀ་འདི་ནང་ནས་སྐད་ཆ་འདི་དག་འདི་བཤད་བཞག་གོ་ཟེར་ཡང་པ་ན། སྐད་ཆ་དེ་བཤད་བཞག་ནོ་ངས་ར་ཞིག་གི་ཟེར་ར། ད་ཁྱོད་དེ་གི་ཧམ་ཆེན་ནི་ད་ཁུ་གི་འདི་གི་མཛེས་པ་ཟེར་གོ་ནི་ར། ཡང་ན་འདི་གི་སྙན་ངག་འདི་གི་ཁྱད་ཆོས་འདི་དག་འདི་ཐག་ཆོད་ད་ཞིག་གི་གལ་ཆེན་ནི་རེད། དེ་དོན་དག་གཅིག་ཡིན། དེ་དང་ན། ད་ངས་ད་བཤད་དོན་ཉམས་ཀྱི་ནང་ནས་དོན་སྙིང་གི་ཉམས་རེད་ཟེར་ཏེ། ཨ་ཟོ་འདི་ཚིགས་བཅད་སྙན་ངག་ཡིན་དང་ན་སྙན་ངག་མེ་ལོང་མ་གི་ནང་བཤད་གོ་ནོ། ཚིགས་བཅད་རྩོམ་སྟངས་ལ་རིགས་བཞི་ཡོད་གི་ར། གྲོ་རིགས་མཛོད་འདུ་ཟེར། གྲོ་རིགས་མཛོད་འདུ་སོང་ད་ཟེར། འདི་གང་ནས་བཤད་གོ་ག་ངས་སྔ་མ་ནས་དེ་བཤད་གོ་ནི་ར། ར་མ་ནས་གཏམ་རྒྱུད་ལྟ་བུ་ཡིན་དང་ན། མཛེས་པ་མཚོན་པ་རེད། ག་ཚོད་འདྲ། མཛོད་རེད། ནང་ནས་སྐོར་ཞིག་གཏམ་རྒྱུད་མང་ནི་རེད་ད། བརྗོད་བྱ་མང་ནི་རེད། མི་སྣ་མང་ནི་རེད། བརྗོད་བྱ་མང་ནི་རེད། ཧ་ཅང་གི་ཞིག་གི་མང་ནི་རེད། སྤྲིན་གྱི་ཕོ་ཉ་ལྟ་བུ་ཡིན་ན། དེ་མོ་མ་རེད། མི་སྣ་མང་ཡོད་ནི་མ་རེད། སྐད་ཆ་འདྲ་མི་འདྲ་སྐོར་ཞིག་འདྲ་ནི་བརྗོད་བྱ་བ་གི་སྣ་ཚོགས་དེ་མོ་གཅིག་ཡིན་ནི་མ་རེད། བརྗོད་བྱ་བ་གི་གཅིག་བཤད་འཇུག་གི་ཡོད་ནི་རེད། འོ་ཡ། ད་བ་གི་བརྗོད་བྱ་ཚང་མ་ཡིན་གྱི་ན། མགོ་ནས་བ་ལས་བར་དུ་ཞིག་འགྲོ་གི་ན་ཁོ་ཆ་ཚང་བ་གི་བརྗོད་བྱ་གཅིག་གི་ནང་འདུས། དེ་གའི་འགྲོ་གི་ད་ནོ་གི། ཚིགས་བཅད་རྩོམ་སྟངས་གི་ནང་ནས། ཁོ་ཆི་ཟིག་རེད་ཟེར་དང་ན། འདུ་བའི་རང་བཞིན་ཅན་གི་རྩོམ་སྟངས་དེ་ཤུགས་ཆེ་ནི་རེད། འོ་ཡ། ཚིགས་བཅད་རྩོམ་སྟངས་གི་ནང་ནས་བྱིན་པ་ན་དེ་ལ་གཏོགས་ནི་རེད། ད་འདི་ཟོ་ཡིན་གྱི་ན་ཁྱོད་ཀྱི་ཚེ་མ་ཟིག་ཅིག་ཤེས་དགོས་བ་གི་ཡང་གནད་དོན་གཅིག་རེད་ལ། ཨ་ནི་ད་དེ་མོ་ཅིག་ཡིན། ད་དེ་རིང་དེ་མ་གཏོགས་ད་དམིགས་བསལ་གི་བཤད་ཡ་ཅིག་མེད་གི། སློབ་དཔོན་ནག་མོ་ཁོ་གི་ལོ་རྒྱུས་སྟེང་ནས་ཡིན་ན། ད་གཞན་པ་གི་བཤད་ཐུབ་གོ་མེད་ནས་ཅིག་ངའི་རིག་པ་གི་རྩལ་ལ་བཏོན་ནས་དེ་འདྲ་ཅིག་བཤད་ཡ་ཅིག་ཡོད་བ་མ་རེད། བརྩམས་ཆོས་ཀྱི་སྟེང་ནས་ཡིན་གྱི་ན་ར། ད་མང་གི་གསུང་དགོས་ནོ་བཤད་དགོས་ནོ་དེ་འདྲ་རེད། ཡང་དེ་ལས་ལྷག་པ་གི་ང་མང་ཅིག་བཤད་ཡ་དང་དེ་འདྲ་མེད་གི། དེ་ན་དེ་རིང་གི་སྐད་ཆ་གཉིས་ཆ་འདིའི་སྒང་ནས་མཇུག་བསྡུ། ད་སང་ཉིན་བཟོ་དུས་ཚོད་བྱུང་བ་ན། ད་ཅིག་ཚིགས་བཅད་དང་པོ་ནས་ད་མར་ར་ཅིག་འགྲོ་ཁ་ཡིན། འོ་ལགས་སོ། དེ་ཡིན་ད།